ཨོ་སི་ཀྲི་ལི་ཡ་ཡུལ་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་འདེམས་དེའི་ནང་ལ། ལས་རྩོལ་ཚོགས་པ་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་སྟེ། ལོ་ངོ་11་གི་རྗེས་སུ་ད་རེས་ཐོག་མར་གཡོན་ཕྱོགས་སྲིད་དོན་ཚོགས་པ་ཞིག་གིས་གཞུང་གི་སྲིད་དབང་འགན་བཞེས་གནང་གི་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་སྲིད་བློན་ལས་ཐོག་པ་སྐུ་ཞབས་ཇོན་ཧོ་ཝར་གྱིས་ཁོང་རང་གི་རྗེས་འཛིན་དང་སྲིད་བློན་གསར་པར་བདམས་ཐོན་བྱུང་བ་དེར་དགའ་བསུའི་འཚམས་འདྲི་གནང་སྟེ། ད་རེས་རྒྱལ་ཡོངས་འོས་འདེམས་འདིའི་ནང་ལ་ཁོང་གི་ཚོགས་པར་ཕམ་ཉེས་བྱུང་བ་དེར་ངོས་ལེན་གྱི་གསུང་བཤད་གནང་ཡོད་པ་རེད། I also want to say this, that I ངས་སྲིད་བློན་གསར་པ་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ད་རེས་མཉམ་འབྲེལ་སྲིད་དོན་ཚོགས་པ་ལ་ཕམ་ཉེས་བྱུང་བ་འདིའི་ལས་ཁག་ཆ་ཚང་ངའི་ཐོག་ལ་ཡོད་པ་ངོས་ལེན་བྱེད་ཀྱི་ཡོད། Coalition's defeat in this election campaign. སྐུ་ཞབས་ཇོན་ཧོ་ཝར་ནི་1996་ལོ་ནས་བཟུང་ལོ་ངོ་11་ལྷག་ཙམ་གྱི་རིང་ལ་ཨོ་སི་ཀྲི་ལི་ཡའི་སྲིད་བློན་གནང་མཁན་སྲིད་དོན་པ་ལམ་ལྷོང་ལྡན་པ་དང་དུས་ཡུན་རིང་ཤོས་ཤིག་ཡིན་པ་རེད། འོན་ཀྱང་ད་རེས་ཀྱི་འོས་འདེམས་འདིའི་ནང་ལ་ཕམ་ཉེས་བྱུང་བའི་རྗེས་འབྲས་སུ་ཁོང་གི་རྒྱལ་ཡོངས་གྲོས་ཚོགས་ཀྱི་ནང་ལ་གདན་ཐོབ་དེ་ཡང་ཤོར་རྒྱུའི་ཉེན་ཁ་ཡོད་པ་རེད། འོན་ཀྱང་། ད་རེས་སྲིད་བློན་གསར་པར་བདམས་ཐོན་སྐུ་ཞབས་ཁེ་ཝིན་རོད་ཀྱིས་ཁོང་གིས་སྲིད་བློན་གྱི་འགན་དབང་བཞེས་པའི་རྗེས་སུ་གཞུང་གི་སྲིད་བྱུས་ལ་འགྱུར་ལྡོག་ཆེན་པོ་ཞིག་གཏོང་རྒྱུའི་ཁས་ལེན་གནང་ཡོད་པ་རེད། I thanked him for ཁོང་གིས་ང་ལ་འཚམས་འདྲི་གནང་བ་དང་ཆེ་མཐོང་གི་སྒོ་ནས་འཚམས་འདྲི་གནང་བ་དེ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོས་ཨོ་སི་ཀྲི་ལི་ཡ་རྒྱལ་ཁབ་འདིའི་དམངས་གཙོའི་ལམ་ལུགས་རླབས་ཆེན་འདི་ལག་ལེན་བསྟར་ཕྱོགས་ཐད་ལ་དགའ་སྟོན་དང་གུས་བཀུར་བྱེད་འོས་པ་ཞིག་རེད། Great Australian democracy of ours. གནས་ཚུལ་དེ་ད་རེས་བསྐྱར་དུ་གསལ་སྟོན་བྱས་ཡོད་རེད། ཨོ་སི་ཀྲི་ལི་ཡའི་ལས་རྩོལ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཁེ་ཝིན་རོད་ལ་རྒྱལ་ཁ་ཆེན་པོ་ཐོབ་པ་དེས། ཡུལ་དེའི་རྙིང་ལུགས་རྩ་འཛིན་ཚོགས་པས་ལོ་ངོ་12་མིན་ཙམ་གྱི་རིང་ལ་དབང་བསྒྱུར་བྱས་པའི་རྗེས་སུ། ཨོ་སི་ཀྲི་ལི་ཡ་རྒྱལ་ཁབ་དེ་བཞིན་གུ་ཡངས་གཡོན་ཕྱོགས་སྲིད་དོན་ཚོགས་པའི་ཕྱོགས་སུ་ཁ་བསྒྱུར་བྱེད་ཀྱི་ཡོད་པ་མ་ཟད། འཛམ་གླིང་གི་གནམ་གཤིས་ཚ་དྲོད་སོགས་ཀྱི་གནད་དོན་ཁག་གི་ཐོག་ལ་དོ་སྣང་ཆེ་བསྐྱེད་གནང་མཁན་འགོ་ཁྲིད་མི་རབས་གསར་པ་ཞིག་ལ་འཕོ་འགྱུར་བྱས་པ་དེ་ཡང་མཚོན་གྱི་ཡོད་པ་རེད། སྲིད་བློན་གསར་པར་བདམས་ཐོན་སྐུ་ཞབས་ཁེ་ཝིན་རོད་ཀྱིས་ཨོ་སི་ཀྲི་ལི་ཡའི་དཔུང་དམག་500་ལྷག་ཙམ་ཅིག་ཨི་རག་གི་ནང་ལ་ཡོད་བཞིན་པ་དེ་དག་ཡང་ཕྱིར་འཐེན་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་དང་། དེ་བཞིན་འཛམ་གླིང་གནམ་གཤིས་ཀྱི་ཐོག་ལ་ཁོ་ཡོ་ཊ་ཆིངས་ཡིག་ཞེས་པ་དེ་ལ་མོས་མཐུན་མཚན་རྟགས་འགོད་རྒྱུའི་ཁས་ལེན་གནང་ཡོད་པས། སྐུ་ཞབས་ཇོན་ཧོ་ཝར་གྱིས་ཆིངས་ཡིག་དེ་ལ་ད་བར་རྒྱབ་སྐྱོར་རྩ་བ་ནས་གནང་མེད་པ་རེད།